རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གང་ཟག་སྒེར་ཞིག་ཡིན་པ་ན་རེད། སྤྱི་ཚོགས་ཤིག་ཡིན་པ་ན་རེད། དེ་ནང་ལ་ཡ་གནས་སྡོད་བྱེད་མཁན་གྱི་མི་ཀུན་ལ་ཡ་ཐོབ་ཐང་དང་རང་དབང་ཚད་ངེས་ཅན་ཅིག་ཡོད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཡོད་རེད། ཨ་ནི་གང་ཟག་སྒེར་གྱི་ངོས་ནས་ཅིག་སོ་སོ་གི་ནུས་པ་ཆ་ཚང་ཐོན་ཡ་གི་ཆེད་དུ་ཡིན་པ་ན་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཕྱོགས་ཡོངས་ནས་ཅིག་ཡར་རྒྱས་འགྲོ་ཡ་དང་སྤྱི་ཚོགས་ལ་ཡ་བདེ་འཇགས་ཡོང་བ་གི་ཆེད་དུ་དེ་ནང་ལ་གནས་སྡོད་བྱེད་མཁན་གྱི་མི་ཀུན་ལ་ཡ་ཐོབ་ཐང་འདྲ་མཉམ་ཞིག་དང་ཨ་ནི་ཐོབ་ཐང་ཚད་ངེས་ཅན་ཞིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ལྷག་པར་དུ་ད་དེང་སང་འཛམ་བུ་གླིང་གི་རྒྱལ་ཁབ་མང་ཆེ་བ་གིས་ཨ་ནི་ངོས་འཛིན་ཞུས་བསྡད་པའི་ད་གཞི་རྩའི་ཐོབ་ཐང་མང་པོ་ཞིག་ཡོད་པའི་ནང་ལོགས་ཀྱི་སྨྲ་བརྗོད་རང་དབང་དེ་ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཡོད་རེད། གང་ཡིན་ཟེར་བ་ན་ད་སྨྲ་བརྗོད་རང་དབང་ཡོད་པའི་རྐྱེན་གྱིས་རང་བཞིན་གྱི་ཐོབ་ཐང་གཞན་དག་ད་ཅིག་ཆོས་དད་རང་དབང་ཟེར་ན་རེད། ཨ་ནི་ཅིག་འགྲོ་འདུག་རང་དབང་ཟེར་ན་རེད། འཚོ་གནས་ཀྱི་རང་དབང་ཟེར་ན་རེད། ཨ་ནི་བདག་དབང་དང་མཁར་དབང་ལ་སོགས་པ་དེ་ཚོ་མང་ཆེ་བ་ཅིག་སྨྲ་བརྗོད་རང་དབང་ཡོད་པ་ལ་བརྟེན་ནས་ཨ་ནི་རང་བཞིན་གྱིས་རྩོད་ལེན་བྱེད་ཐུབ་པ་ཞིག་དང་རང་བཞིན་གྱིས་སྒྲུབ་ཐུབ་པ་ཡོད་པའི་ཨ་ནི་གནས་སྟངས་ཤིག་ཆགས་ཡོད་ཙང་སྨྲ་བརྗོད་རང་དབང་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་ཤིག་ཆགས་ཡོད་རེད། ད་རྒྱལ་སྤྱིའི་ཁྲིམས་ཀྱི་ནང་ལ་བཤད་པ་ཡིན་ན་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་དོན་ཚན་19པའི་ནང་ལོགས་ལ་ཡ་ཨ་ནི་འགྲོ་བ་མིའི་རིགས་སུ་གྱུར་པ་ཀུན་ལ་ཡ་ཨ་ནི་སྨྲ་བརྗོད་རང་དབང་ཡོད་ཅེས་འདུག་སེ་འཁོད་ཡོད་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་གནས་ཡུལ་གྱི་རྒྱལ་ཁབ་རྒྱ་གར་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་རྩ་ཁྲིམས་དོན་ཚན་19པའི་ནང་ལོགས་ལ་ཡ་ཨ་ནི་མི་སེར་ཀུན་ལ་ཡ་སྨྲ་བརྗོད་རང་དབང་ཕུལ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོའི་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་12པའི་ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་བོད་མི་ཡོངས་ལ་ཡ་སྨྲ་བརྗོད་རང་དབང་ཅིག་འདུག་སེ་ཕུལ་ཡོད་རེད། ད་གང་ལྟར་རྒྱལ་སྤྱིའི་གི་གནས་བབ་སྒང་ནས་བཤད་པ་ན་རེད། གནས་ཡུལ་རྒྱལ་ཁབ་ཁག་ཡིན་པ་ན་རེད། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་སྒང་ནས་བཤད་པ་ན་རེད། གང་ལྟར་ང་ཚོ་ལ་ཡ་དེ་འདྲའི་གི་ཨ་ནི་ཅིག་ཐོབ་ཐང་ཨ་ནི་ཅིག་ཕུལ་ཡོད་རེད། རྩ་ཆེན་པོ་ཞིག་ཕུལ་ཡོད་རེད། ཡིན་པ་ཡིན་ནའི་ལས་ད་ང་ཚོའི་སྨྲ་བརྗོད་རང་དབང་ཟེར་དུས་ཙ་ནི་སྨྲ་བརྗོད་རང་དབང་དེ་རྦད་དེ་ཚད་བཀག་མེད་པ་ཞིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ད་རྒྱལ་སྤྱིའི་ཁྲིམས་སྒང་ནས་བཤད་པ་ཡིན་ན་ལས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོབ་ཐང་ཨ་ནི་ག་རེ་ཟེར་དགོས་རེད། ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་དོན་ཚན་19པའི་ནང་ལ་གསལ་བའི་ད་སྨྲ་བརྗོད་རང་དབང་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ལས་ཁྱོད་རང་གིས་སྨྲ་བརྗོད་རང་དབང་བེད་སྤྱོད་བཏང་བའི་རྐྱེན་གྱིས་མི་གཞན་དག་གི་ཨ་ནི་ཅིག་ཐོབ་ཐང་ལ་ཡ་དོ་ཕོག་བཏང་ཡ་དང་མི་གཞན་དག་གི་མཚན་ཉིད་ལ་ཡ་དོ་ཕོག་བཏང་བ་ཡིན་ན་ཁྱོད་རང་གིས་ཨ་ནི་ཅིག་སྨྲ་བརྗོད་རང་དབང་གི་བེད་སྤྱོད་བཏང་སྟངས་དེ་ལོག་ག་རེ་ཟེར་དགོས་རེད། ཁྲིམས་འགལ་ཆགས་རེད། ད་རྦད་དེ་ཚད་ལས་བརྒལ་རེད། ཨ་ནི་དེའི་སྐབས་སུ་ཁྱེད་རང་གི་ཨ་ནི་ཅིག་བྱ་སྤྱོད་དེ་ནག་ཉེས་སུ་གྱུར་འགྲོ་གི་རེད། ད་དེ་ལྟ་བུའི་ཨ་ནི་ཅིག་བྱ་སྤྱོད་ཅིག་ལ་ཡ་ད་གང་ལྟར་ང་རང་ཚོའི་གི་སོ་སོའི་གི་སྨྲ་བརྗོད་རང་དབང་གི་ཚད་ཐིག་དེ་ལས་བརྒལ་ཏེ་དེ་ནི་བརྒལ་ནས་ཨ་ནི་མི་གཞན་པ་གི་ཐོབ་ཐང་དང་མི་གཞན་པ་ལ་ཡ་མཚན་ཉིད་མི་གཞན་པའི་མཚན་ཉིད་ལ་ཡ་དོ་ཕོག་འགྲོ་ཡ་གི་ཨ་ནི་གནས་སྟངས་དེ་ཁྲིམས་ཀྱི་སྒང་ནས་ཡིན་པ་ན་ནག་ཉེས་ཆགས་འགྲོ་གི་རེད། ད་དེ་འདྲའི་ཅིག་ལ་ཡ་དབྱིན་ཇིའི་གི་བརྡ་ཆད་ད་ཁྲིམས་ཀྱི་བརྡ་ཆད་ཌེ་ཕེ་མེ་ཤན་ཟེར་ཡ་དེ་བེད་སྤྱོད་བཏང་གི་རེད། ཌེ་ཕེ་མེ་ཤན་ཟེར་དུས་ཙ་ནི་ད་ང་ཚོ་བོད་སྐད་སྒང་ལ་ཡ་ཤེས་རིག་བརྡ་ཆད་ཚན་པའི་ངོས་ནས་ཨ་ནི་མཚན་ཤས་བཟོས་པའི་ད་ཉེས་དམིགས་ཟེར་འདུག་སེ་བསྒྱུར་ཡོད་རེད། ད་ནང་བཞིན་གྱི་བོད་ནང་ལོགས་ཀྱི་ད་བོད་རྒྱ་ཁྲིམས་ལུགས་ཚིག་མཛོད་ཆེན་མོ་ནང་ལ་ཡིན་པ་ན་དམའ་འབེབས་བྱས་པའི་ཉེས་དམིགས་ཟེར་འདུག་སེ་བསྒྱུར་ཡོད་རེད། ད་གང་ལྟར་དམའ་འབེབས་བྱས་པའི་ཉེས་དམིགས་ཟེར་ན་འདྲ། མཚན་ཤས་བཟོས་པའི་ཉེས་དམིགས་ཟེར་བ་ན་འདྲ། ཌེ་ཕེ་མེ་ཤན་ཟེར་ཡ་དེ་ཆགས་ཡ་ལ་ཡ་ཨ་ནི་ཁྱོད་རང་གི་མི་ཕ་རོལ་པོ་ལ་ཡ་སྐྱོན་འཛུགས་བྱས་པ་ཙམ་ཞིག་གིས་དང་གཞི་མེད་སྐྱོན་འཛུགས་བྱས་པ་ཙམ་ཞིག་གིས་ཨ་ནི་ཌེ་ཕེ་མེ་ཤན་ཨ་ནི་ག་རེ་ཟེར་དགོས་རེད། མཚན་ཤས་བཟོས་པའི་ཉེས་དམིགས་ཆགས་ཀྱི་རེད་པས་ཟེར་ན་ཆགས་ཀྱི་མ་རེད། ད་མཚན་ཤས་བཟོས་པའི་ཉེས་དམིགས་ཆགས་ཡ་ལ་ཡ་ཡང་ཆ་རྐྱེན་ངེས་ཅན་ཞིག་ཚང་དགོས་ཀྱི་རེད། ཆ་རྐྱེན་དང་ཤོས་དེ་ག་རེ་རེད་ཟེར་བ་ན་གལ་ཆེ་ཤོས་དེ་ག་རེ་ཟེར་བ་ན་ཁྱོད་རང་གིས་ཕ་རོལ་པོའི་སྐོར་ལ་ཡ་ག་རེ་བཤད་པ་དེ་གནས་ཚུལ་དེ་ཆ་ཚང་ཅིག་རྫུན་མ་ཡིན་དགོས་ཀྱི་རེད། བདེན་པ་མ་ཡིན་པ་ཞིག་དགོས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཁྱོད་རང་གིས་ཕ་རོལ་པོའི་སྐོར་ལ་ཡ་ཨ་ནི་མཚན་ཤས་བཟོ་ཡ་གི་ཆེད་དུ་ད་ཅིག་རྩོམ་ཡིག་བྲིས་པ་ཡིན་པ་ན་རེད། ད་ག་ནང་བཞིན་གྱི་གཏམ་བཤད་བྱས་པ་ཡིན་པ་ན་རེད། དེ་གང་ཟག་གསུམ་པ་ཅིག་གི་རྣ་ལམ་ལ་ཡ་ཐོས་དགོས་ཀྱི་རེད། མིག་ལམ་ལ་ཡ་མཐོང་དགོས་ཀྱི་རེད། ཨ་ནི་གང་ཟག་གསུམ་པའི་སུ་གང་ཅིག་གིས་ཨ་ནི་དེ་ཧ་གོ་མེད་པ་ཡིན་ན་དེ་མཚན་ཤས་ཟེར་མཁན་ཆགས་ཀྱི་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཁྱོད་རང་གིས་ཨ་ནི་ཕ་རོལ་པོའི་སྐོར་ལ་ཡ་ཨ་ནི་ཅིག་བདེན་པ་མ་ཡིན་པའི་གཞི་མེད་སྐྱོན་འཛུགས་ག་རེ་བྱས་པ་དེ་ཨ་ནི་ཅིག་གང་ཟག་གསུམ་པའི་ངོས་ནས་བལྟས་པ་ཡིན་ན་ཡིད་ཆེས་འོས་པ་ཅིག་དགོས་ཀྱི་རེད། གང་ཟག་གསུམ་པའི་ཕ་རོལ་པོའི་བྱེད་སྟངས་སྤྱོད་སྟངས་དེ་ལ་བལྟས་རྗེས་གང་ཟག་གསུམ་པའི་དེ་ལ་ཡ་ཨ་ནི་ཅིག་ཡིད་ཆེས་བྱེད་ཡ་གི་གཞི་ཁོ་རང་ལྷག་མེད་པ་ཡིན་ན་ཨ་ནི་ཁྱོད་ཀྱི་བྱ་སྤྱོད་དེ་ཨ་ནི་མཚན་ཤས་སུ་འགྲོ་བའི་ཉེས་དམིགས་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ད་མཐའ་མ་དེ་ག་རེ་ཟེར་ཡོད་ཟེར་ན། ཁྱོད་རང་གིས་ཕ་རོལ་པོ་ལ་ཡ་གཞི་མེད་སྐྱོན་འཛུགས་བྱས་པའི་རྐྱེན་གྱིས་ཕ་རོལ་པོའི་མཚན་མཐོང་ལ་ཡ་གནོད་སྐྱོན་ཐེབས་པ་ཡིན་ན་ད་ཁྱོད་ཀྱིས་ཨ་ནི་ཅིག་མཚན་ཤས་བཟོས་པའི་ཉེས་དམིགས་བསགས་འགྲོ་གི་རེད། ད་ཡང་མིན་ན་ཅིག་ག་རེ་ཟེར་དགོས་རེད། དམའ་འབེབས་བྱས་པའི་ཉེས་དམིགས་བསགས་འགྲོ་གི་ཡོད་རེད། ད་མི་གཞན་དག་ལ་ཡ་ཅིག་གཞི་མེད་སྐྱོན་འཛུགས་བྱས་པའི་སྒང་ནས་ད་མཚན་ཤས་བཟོས་པའི་ཉེས་དམིགས་བསགས་པ་ཡིན་ན་ཁྲིམས་ལུགས་ཀྱི་སྒང་ནས་ཁྲིམས་ཀྱི་སྒང་ནས་དེ་ཐག་གཅོད་ག་འདྲས་བྱེད་ཀྱི་རེད། སྤྱིར་བཏང་གི་ཉེས་དམིགས་ག་འདྲས་ཤིག་ཡིན་པ་ན་ཁྲིམས་ཀྱི་སྒང་ནས་ཐག་གཅོད་བྱེད་པའི་སྐབས་སུ་ཡང་ན་ཉེས་ཁྲིམས་ཀྱི་སྒང་ནས་ཐག་གཅོད་བྱེད་དགོས་རེད། ཡང་ན་དམངས་ཁྲིམས་ཀྱི་སྒང་ནས་ཐག་གཅོད་བྱེད་དགོས་རེད། ཉེས་ཁྲིམས་ཟེར་ན་ད་ཁི་རའིམ་བྱས། ད་ག་ནང་བཞིན་གྱི་ཨ་ནི་དམངས་ཁྲིམས་ཀྱི་སྒང་ནས་སི་ཝིལ་གྱི་སྒང་ནས་ད་སི་ཝིལ་ཟེར་ར་སི་ཝིལ་སྒང་ནས་ཐག་གཅོད་བྱེད་ཡ་ཅིག་ཡོད་རེད་བ། ད་ཉེས་ཁྲིམས་ཀྱི་སྒང་ནས་ག་དུས་ཡིན་པ་ན་ཅིག་ནག་ཉེས་དེ་སྤྱི་ཚོགས་ལ་ཡ་བརྡབ་གསིག་ཐེབས་འགྲོ་བ་ཅིག་དང་། ཨ་ནི་ཉེས་ཁྲིམས་སྒང་ནས་ཐག་གཅོད་བྱེད་པའི་སྐབས་སུ་གཙོ་བོ་དེ་ག་རེ་དམིགས་ཡུལ་ག་རེ་ཟིན་དགོས་རེད་ཟེར་བ་ན། ཕ་རོལ་ཉེས་པ་བསགས་མཁན་དེ་ལ་ཡ་ཉེས་པ་བཏང་ཡ་དེ་ཉེས་ཆད་བཏང་ཡ་དེ་དམིགས་ཡུལ་གཙོ་བོ་འཛིན་གྱི་རེད། ཨ་ནི་ཅིག་ཉེས་ཆད་བཏང་མཁན་དེ་ཡ་སྲིད་གཞུང་གི་ངོས་ནས་ཉེས་ཆད་བཏང་གི་རེད། ཁོ་ལ་ཡ་བཙོན་འཇུག་ཁྲིམས་ཆད་བཏང་ཡ་དང་ད་ག་ནང་བཞིན་གྱི་དངུལ་གྱི་དངུལ་ཆད་དང་དངུལ་གྱི་ཆད་པ་བཅད་ཡ་དེ་འདྲའི་གི་ཨ་ནི་ཅིག་ཉེས་ཆད་ཅིག་བཏང་ཡོང་གི་རེད། ད་དམངས་ཁྲིམས་ཀྱི་སྒང་ནས་བཤད་པ་ན་གཙོ་ཆེ་ཤོས་དེ་ཨ་ནི་ཅིག་གྱོད་ཡ་གཉིས་ཀྱི་བར་དུ་ལ་ཡ་ད་གྱོང་རག་མཁན་དེ་ལ་ཡ་གུན་གསབ་སྤྲད་ཡ་དེ་དམིགས་ཡུལ་གཙོ་བོ་ཆགས་པ་མ་གཏོགས་ཀྱི་གྱོང་སྤྲད་མཁན་དེ་ལ་ཡ་ཉེས་ཆད་བཏང་ཡ་དེ་གཙོ་བོ་ཆགས་ཀྱི་ཆགས་པ་མ་རེད། གྱོང་སྤྲད་མཁན་གྱི་ངོས་ནས་གྱོང་རག་ས་དེ་ལ་ཡ་གུན་གསབ་སྤྲད་དགོས་ཡ་དེ་ཨ་ནི་དམིགས་ཡུལ་གཙོ་བོ་ཅིག་ཆགས་ཡོད་རེད། ད་དེ་འདྲའི་གི་ཨ་ནི་ཅིག་ཁྲིམས་ཀྱི་སྒང་ནས་ཐག་གཅོད་བྱེད་སྟངས་རིམ་པ་མི་འདྲ་བ་གཉིས་ཡོད་པ་ནང་བཞིན་གྱི་ད་མི་གཞན་དག་ལ་ཡ་མཚན་གཞི་བཟོས་པའི་ཉེས་དམིགས་བསགས་པ་ཡིན་ན་ཡང་ཨ་ནི་ཐག་གཅོད་དེ་གང་རུང་གཉིས་ཀྱི་སྒང་ནས་བཅད་དགོས་ཀྱི་རེད། ད་རྒྱལ་ཁབ་ཁ་ཤས་ལ་ཡིན་པ་ན་ཨ་ནི་དེ་མི་གཞན་དག་ལ་ཡ་མཚན་གཞི་བཟོས་པ་དེ་ཨ་ནི་ཉེས་ཁྲིམས་ཀྱི་ཁོངས་སུ་གཏོགས་ཀྱི་རེད། ད་ནང་བཞིན་རྒྱལ་ཁབ་མང་ཆེ་བ་ལ་ཡ་དེ་དམངས་ཁྲིམས་ཀྱི་ཁོངས་སུ་གཏོགས་ཀྱི་རེད། ད་རྒྱ་གར་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་མི་གཞན་དག་ལ་མཚན་གཞི་བཟོས་པ་དེ་ཨ་ནི་ཉེས་ཁྲིམས་ཀྱི་ཁོངས་སུ་གཏོགས་བྱས་ཉེས་ཁྲིམས་ཨ་ནི་ཉེས་དོན་ཁྲིམས་ཡིག་ད་Indian Penal Code གི་དོན་ཚན་500་པའི་ནང་ལོགས་ལ་ཡ་ཁྱོད་རང་གིས་མི་གཞན་དག་ལ་ཡ་མཚན་གཞི་བཟོས་པའི་རྐྱེན་གྱིས་ཨ་ནི་ཁྱོད་རང་ཨ་ནི་ལོ་2་མ་ཟིན་ཙམ་གྱི་ད་ཅིག་ག་རེ་ཟེར་དགོས་ལོ་2་མན་ཆད་ཀྱི་ཨ་ནི་བཙོན་འཇུག་ཁྲིམས་ཆད་མྱང་དགོས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཁྱོད་ལ་ཡ་དངུལ་ཆད་ཕོག་སྲིད་པ་དེ་འདྲའི་གི་ཉེས་ཆད་གཏན་འབེབས་བྱས་ཡོད་རེད། ད་རྒྱལ་ཁབ་གཞན་པ་མང་པོ་ཅིག་ལ་ཡང་དམངས་ཁྲིམས་ཀྱི་སྒོ་ནས་ཨ་ནི་ཁོ་ཐག་གཅོད་བྱེད་དགོས་པ་རེད། ད་ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཆ་མཚོན་པ་ཡིན་ན་ཨ་ནི་ང་ཚོའི་གི་སྒྲིག་འཛུགས་དེ་གི་ག་དུས་ཡིན་པ་ན་ཅིག་དམངས་ཁྲིམས་མ་གཏོགས་ཉེས་ཁྲིམས་ལ་ཡང་ལག་པ་འཆང་ཆོག་གི་མེད་ཙང་ཨ་ནི་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡང་དེ་ལྟ་བུའི་ཨ་ནི་ནག་ཉེས་ཅིག་བསགས་པ་ཡིན་ན་ཨ་ནི་དམངས་ཁྲིམས་ཀྱི་ལམ་ནས་ཐག་གཅོད་བྱེད་ཀྱི་རེད། ད་དམངས་ཁྲིམས་ཀྱི་ལམ་ནས་ཐག་གཅོད་བྱེད་པའི་སྐབས་སུ་མང་ཆེ་བ་ཅིག་ཨ་ནི་ཕ་རོལ་པོ་གི་ཨ་ནི་མཚན་གཞི་ཆགས་པའི་རྐྱེན་གྱིས་གྱོང་གུད་ག་ཚོད་ཐེབས་ཡོད་པ་དེ་ལ་ཡ་ཨ་ནི་ཅིག་གུན་གསབ་སྤྲད་ཡ་དང་ད་ག་ནང་བཞིན་གྱི་ཁོ་མཚན་གཞི་ཆགས་པ་དེ་ཨ་ནི་ཅིག་མཚན་ག་རེ་ཟེར་དགོས་རེད། ད་མིང་གྲགས་དེ་ཨ་ནི་བསྐྱར་གསོ་བྱེད་ཡ་གི་ཆེད་དུ་ཨ་ནི་སྤྱི་ཚོགས་ནང་ལ་ཡ་ཁོ་བདེན་པ་དྲང་མོ་ག་རེ་གསལ་བཤད་ཅིག་ག་རེ་བྱེད་དགོས་ཡ་དང་ད་ག་ནང་བཞིན་གྱི་ཕ་རོལ་པོ་ལ་ཡ་དགོངས་དག་ཐུགས་བདེན་གྱི་ཨ་ནི་དེ་འདྲའི་གི་གསལ་བཤད་ག་རེ་བྱེད་དགོས་ཡ་དེ་འདྲའི་སྒང་ནས་ཐག་གཅོད་བྱེད་ཀྱི་རེད། གང་ལྟར་ད་དེ་རིང་ང་ཚོ་གི་བརྙན་ཐུང་འདི་བརྒྱུད་བྱས་ཨ་ནི་ཅིག་གཞན་དག་ལ་ཡ་མཚན་གཞི་བཟོས་པའི་ཉེས་དམིགས་བསགས་པ་ཡིན་ན་ཁྲིམས་ཀྱི་ངོས་ནས་ངོས་འཛིན་བྱེད་སྟངས་ག་འདྲ་ཡོད་མེད་དང་མཚན་གཞི་བཟོས་པའི་ཉེས་དམིགས་ལ་ཡ་ཨ་ནི་ཆ་རྐྱེན་ག་རེ་ཚང་དགོས་མེད་དང་ད་ག་ནང་བཞིན་གྱི་མཚན་གཞི་བཟོས་པའི་ཉེས་དམིགས་དེ་ཨ་ནི་ཁྲིམས་ཀྱི་སྒང་ནས་ཐག་གཅོད་བྱེད་སྟངས་ཀྱི་རིམ་པ་ག་འདྲ་ཡོད་མེད་སྐོར་ལ་ཡ་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་ཞུས་ཟིན་པ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་།